ལོ་ཞུ་ན། ཀན་སུའུ་ཁུལ་གྲངས་ཉུང་མི་རིགས་རོལ་ཆས་སྐོར་གསུམ་ལ་གཟུགས་འདས་ཤུལ་བཞག་རིག་གནས་རྒྱུན་འཛིན་གྱི་གསབ་སྦྱོང་འཛིན་གྲྭ་ད་འདི་ནས་ཚུགས་ནས་གོ་སྐབས་དང་ཐུགས་སྙན་ཅིག་དང་ཅིག་དང་པོ་སོང་ནས། ད་ང་ལྟ་བུ་ཡིན་ན། ད་ཅིག་དེ་ནས་ཡིད་ཆེས་སུ་མ་ཆུག་པས། ད་ཅིག་ཡང་བསམ་ཡོད་པ་མི་འདི་ཞི་གནས་ཀྱི་བྱ་བ་འགོར་ཡོད། དོན་གཉེར་འདི་ལ་ད་ལྟ་ཐེངས་ཀྱི་ཡི་དམ་གྱི་གསབ་སྦྱོང་འཛིན་གྲྭ་ཞིག་རྒྱ་ཆེན་པོ་འདི་གོ་སྒྲིག་ར་དེ་ཚང་མ་ཞིག་ཆགས་ཡོད། འདི་མོ་ལ་ཁ་ཉིན་མོ་ཞིག་ཡོང་གི་རེད། ཅིག་ད་ཐོ་ཆུ་བཟོ་གི་ཡིན་ལ། གནས་ཚུལ་དེ་སོང་ནས་ཁྲི་ཁྲི་མ་ཉུང་མ་ཉུང་ལ་ད་ཡང་འགྲོ་གི་འདུག་མ་འགྲོ་གི་རེ་བ་ཆེན་པོ་གི། ད་དེའི་སྒང་ན་ཡིན་ན་ད་ང་གི་ད་དེ་ཤི་ནས་ཕྱིན་འགྲོ་ད་དེ་དེ་སོ་མི་ཡང་ཡང་ཅིག་གནས་ལ་ཕྱིན་ནས་དོན་དག་འདྲ་ཡིན་ཞེས་བཤད་ན་ད་ཆོག་ཚིག་གི་གཞུང་བཤད་ན་ཧྲ་གི་རེད། ད་ཁྱོད་ཀྱིས་ཁ་ཐུག་ནས་ད་དོ་ཨ་ནི་ཆོག་ད་དེ་ཚང་མ་རུ་ཡིན་ཞེས་དེ་ཡིན་ན་ཡིན་ན་ད་ད་ཅི་ཙམ་ཞིག་ཡིན་ན་ཡིན་ན་ད་གཙོ་བོ་གི་སྲོལ་རྒྱུན་རོལ་དབྱངས་ཀུན་ལ་ཀུན་གྱི་ད་ཅི་ནས་དར་གྱི་ད་གི་ནི་ཡོད་ར། ད་དེ་བཞིན་ད་ཅི་ནས་ད་ལོ་མི་ནི་ཚུ་དོན་དག་ད་དེ་ཅི་ནས་དེ་བཞིན་བཤད་ན། ད་དེ་ཚང་ན་ད་དེ་རང་གི་འདི་སོང་ནས་ད་དེ་རང་གི་རྒྱུན་གྱི་ད་བྱ་བ་ལ་འཚོ་བ་ཡིན་མིན་སྲོལ་རྒྱུན་རིག་གནས་ཀྱི་སུ་ཧུར་ཐག་རང་གི་སོང་ནས་ད་འདི་གཏོང་གི་སྐོར་གྱི་ལྷག་པར་དུ་སུ་ཚིག་གི་འཚོ་བ་གི་གནས་ཀྱི་ནང་ནས་ད་དེ་རང་གི་ཕྱིན་གཏོང་ངེས་ཀྱི་ཆ་དེ་སོགས་པ་ཚིག་ནང་ཚིག་གི་ཚིག་ཨ་ལོ་ལ་མོ་ས་དེ་ལོ་ཏོ་ཚིག་ལ་ཚིག་ཁ་སོགས་ད་འདི་སོགས་པ་རང་བཞིན་གྱི་གང་ཞིག་གི་བསམ་བློའི་ཚིག་གི་ཡིན་པའི་སོང་ནས་ཆུང་ཡོང་བ་རང་གི་ཚིག་གི་འདྲ་ཁ་ཅི་ཆགས་ཀྱི་ཡིན་ན་ད་དེ་ཚིག་ཞིབ་འཇུག་བྱས་དེ་ཕྱོགས་ནས་ཡིན་ན་ཁ་ཕྱོགས་བསྡུས་བྱས། ད་མགོ་རྔ་བ་མ་ཤེས་པའི་ཡིན་ན་ཚིག་གི་བསམ་བློ་གཏོང་ཞིང་། དེ་ལས་ཡིན་ན་ཕྱི་ཚུལ་ཡིན་ན་ད་ཡང་ང་དེ་མ་བརྗེད། གྲ་སྒྲིག་ལ་དེ་མ་ཚུགས། ད་དེ་ཡིན་ན་ཡིན་ན་ཉི་མ་ཐུང་ཐུང་རེ་རང་ད་ང་འདི་སོང་ནས་ད་ག་རེ་ཞིག་ཡོད་ད་ན་ད་ཞིག་གྲ་སྒྲིག་ལ་དེ་ཚུགས་ཚུགས་ཡིན་མེད་ཀི་ར། ད་ང་རང་ཉིད་དེ་ཡིན་ན་གང་ནུས་ཀྱི་ཞིག་ན་ད་ཚུལ་ཡིན་ཚང་མ་དགེ་བའི་རང་གི་བསམ་ཚུལ་ཡིན་ན་ད་ཚུལ་དུ་ད་ཚུལ་ལ་འགྲོ་རེད། ད་ཚང་མ་དགེ་བའི་ཞིག་ན་འགྲོ་གི་རེད། མི་མང་གི་འགྲོ་རེད་ཞིག་གཉིས་ལ་ག་ནི་ཡིན་ན་ཁྱོད་བོད་ཀྱི་ད་སྲོལ་རྒྱུན་རོལ་དབྱངས་ན་ལྷག་པར་དུ་རྡུང་ལེན། ད་ནི་རྡུང་ལེན་འདི་ཁོ་ན་ལྟ་ཡིན་ན་ད་ཁྱོད་ཀན་ལྷོ་ས་ཁུལ་ནས་ཐོན་ནས་ད་གཞན་ས་ནས་ཐོན་ནས་ཤེས་ཡོད་པ་འབུར་སོང་བ། ཤེས་ཡོད་པ་འདི་འདྲའི་ཤེས་ཡོད་པ་ཧ་ཅང་གལ་ཆེ་ཆེ་ཡིན། དེ་ཚོ་ད་འདི་ཆེད་དུ་ཡིན་ན་ད་ཅིག་ལོ་ཐམས་ཅད་ཀྱི་ཉིན་ན་ཡིན་ན་མང་ང་བྱུང་ཡིན། དེ་ཚོ་ད་དེ་ཡིན་ན་ད་ཅིག་ཨ་མདོ་ས་ཁུལ་ན་ཅིག་འོང་ཁུལ་སྤྱིར་ཡིན་ན་ད་ཤེས་ཡོད་པ་འདི་ཁྱད་ཤེས་ན་ཆེ་ཡོད། ད་བོད་ཀྱི་སྲོལ་རྒྱུན་རིག་གནས་ཀྱི་ཚུལ་ལ་ད་ལྷག་པར་དུ་རང་ཉིད་ལུང་ལྟ་བུ་ཡིན་ན་ད་མང་ཆེ་ད་ཤེས་ཀྱི་དར་ཆ་ཆེ་ཡོད་ད་ཁྱད་ཤེས་ཆེ་ཡོད། འདི་ལྟར་ཡིན་ན་ད་གཞན་དང་བསྡུར་ན་ཡིན་ན་ད་ཅིག་ཁྱད་པར་ཅན་ཡིན། ད་དེ་དང་ན་ཡིན་ན་ང་རང་ཉིད་ལ་མཚོན་ན་ཡང་ད་ལྟའི་སོང་ཡིན་ཟེར་ན་སློབ་སྦྱོང་ར་ཕན་ཚུན་ཟེར་ན་བསམ་བློ་གཏོང་བའི་བརྗེ་རེས་ད་གི་ནང་གི་གོ་སྐབས་བྱུང་། ད་ལྟའི་རིང་ལ་ང་རང་ཉིད་ལ་མཚོན་ན་ཡིན་ན། ད་ནི་འདི་སོང་གི་གཞན་ཞིག་མ་རེད་ད་ཡིན་ན་ཡང་གོ་སྐབས་ནི་ཁོང་གིས་དམ་འཛིན་བྱས། ད་ཚང་མ་སློབ་སྦྱོང་གི་མི་ནང་དུ་བྱས་ནས་ད་ད་ཐེངས་འདི་ཡིན། ད་དེའི་སྟེང་ན་སྤྱིར་ད་ཐེངས་འདི་ཡིན་ན་ད་ཁྱོད་གྲངས་ཉུང་མི་རིགས་ཀྱི་རོལ་ཆས་སྐོར་གསུམ་ལ་གཟུགས་འདས་ཤུལ་བཞག་རིག་གནས་རྒྱུན་འཛིན་པ་གི་ཟབ་སྦྱོང་གི་ད་ཁ་བྱང་ར་ཞིག་གི་ཤིན་ཏུ་རྒྱ་ཆེ་པོ་ཡོད་ད། འདི་ད་ཡིན་ན་ད་ང་འདི་ཁྱོད་འདི་གི་ད་ ད་ཁྲིམས་དེ་ལས་ཁུངས་ར་དེ་ཁྲིམས་དེ་གི་ལས་ཁུངས་ར་འགོ་ཁྲིད་པོ་གཅིག་གི་གཙང་པོའི་བཀའ་དྲིན་ཞུས་ན། ད་ངོ་མ་ཡིན་ད་ཁྱེད་ཀྱི་ད་ཐེངས་ཀྱི་གསུང་གི་འདི་བྱ་དགོས་ད་ཁྱེད་ཀྱི་དོན་ནི་དུ་མ་ཟིན་མ་སོང་། དེ་ཅི་ལ་བརྟེན་ན་ད་ཁྱོད་བོད་ཀྱི་སྲོལ་རྒྱུན་གྱི་རོལ་དབྱངས་འདི་དག་པོ་འདི་ད་བོད་ཀྱི་སྲོལ་རྒྱུན་གྱི་བོད་ཡིག་ཅི་མ་རེད། ད་ཕལ་ཆེར་ད་བར་སྤྱི་ཚོགས་ལ་ད་རེད་ད་དོན་དུ་ད་གཙོ་བོ་རེད། སྲོལ་རྒྱུན་རིག་གནས་འདི་དག་པོ་འདི་ད་ཉམས་ཉམས་གི་ལ་རེད་འདི་ད་བོད་མི་རིགས་ཁུ་རུ་མ་རེད། ད་གཞན་དག་གི་མི་རིགས་ཐམས་ཅད་ལ་དེ་ཚོ་ད་ཅི་ན་ཚོ་ལྷག་པར་དུ་ཚོ་འགོ་ཁྲིད་ལུགས་ཡིན་ན་ད་ལས་བྱེད་པ་ཡིན་ན་བཟང་བོ་ཡོད་དེ་ཁོ་བོ་ཡིན། དེ་ཚོ་ཡིན་ན་གྲོང་མི་ཡིན་ན་ལས་བྱེད་པ་ཡིན་ན་བྱ་བ་ཡིན། འདི་ཚང་མ་ཡིན་དེ་ཚོ་ད་ཤེས་ཡོད་ད་ཤེས་བསམ་གི་དེ་ཡིན། འདི་མོ་གི་ནང་དུ་ལྷག་པར་དུ་ད་ཐེངས་ཡིན་ན་འདི་རེད་ད་ཕྱིར་ན་ད། ཉེ་བའི་ཡོང་འབབ་ལས་ཁུངས་ལ་ད་ལྷག་པར་དུ་ཡིན་ན་ད་འདི་ཐབས་ཤེས་གཅིག་སྒྲིལ་འདི་གི་དབུ་ཁྲིད་ཞིག་ཡིན་ད་འདི་མོ་ད་ཧ་ཅང་གི་ཉུང་ནས་ད་སྤྱིར་ཡིན་ན་འདི་ཚོ་བ་ན་ཁྱོད་རིག་གནས་ཀྱི་ཚན་ཁག་ལ་རིག་གནས་ཀྱི་ལས་ཁུངས་ཀྱི་ཅིག་བྱ་རེད། ད་ལྟ་འདི་ཡོང་འདི་ལྟོས་ཟིན་ན་ཁྱོད་ད་འདི་ས་ཁུལ་དུ་འདི་སྤྱིར་གྱི་སྲིད་གཞུང་ཡིན་ན་ད་ཁྱོད་སྲོལ་རྒྱུན་གྱི་རིག་གནས་ཡིན་ན་ད་ཁྱེད་ཀྱི་ཀུན་མཁྱེན་སྲིད་འཛིན་ཀུན་མཁྱེན་ད་འདི་ཁུ་ལ་ག་འདྲ་ཞིག་ཤེས་ད་འདི་དོ་ཁོང་གི་སྲིད་གཞུང་གི་ར་འགོ་ཁྲིད་ར་འགོ་ཁྲིད་ཀྱི་ཡིན་ན་ཁོང་གི་བསམ་བློ་གི་ཤུགས་རྒྱ་ར་འདི་གོ་ཤོག་ར་དེ་ཐོག་ད་འདི་ན་སྲིད་གཞུང་གི་ཤེས་ཤུགས་འདི་མོ་འདྲ་མ་བསྟན་ན་ད་ཡིན་ན་ང་ཚོ་འདི་མོ་བསམ་བློ་གི་ཤུགས་ག་ནས་ད་མང་ཚོགས་ནི་ར་འདི་མོ་ང་ཚོ་ཀུན་ནི་ཡོད་ནས་ད་གི་ཤེས་ཀྱི་བ་ཡོད། དེ་ནི་ཅང་གི་ད་ཡིན་ན་ད་ཞིག་ཡོད། འདི་ད་ཆོས་སུ་སུ་ལས་ཁུངས་དེ་གའི་ཡིན་ན་དེ་དུ་གི་ལས་ཁུངས་ལ་འགོ་ཁྲིད་འདི་ཚང་མ་ཞིག་གི་བསམ་བློ་རྒྱ་ཆེ་པོ་རེད། ཞིག་གི་མཐོང་རྒྱ་ཡིན་ན་ད་རང་གི་དེ་ཚོ་ད་ཡིན་ན་ད་ཞིག་གི་ཐོན་གི་སྲོལ་རྒྱུན་གྱི་རིག་གནས་ཡིན་ན་ད་ཚང་མ་འདི་ཚང་མ་ལ་ག་ཡིན་ན་ད་ཞིག་གི་རྒྱུ་སེ་ཡང་ད་ཞིག་གི་ཕྱིར་དུ་རང་ལ་སེམས་འགུལ་ཐེབས་ནས་འགྲོ་སྟངས་འདི་རྣམ་པ་ལོ་ད་ཡིན་ན་ངོ་མ་ད་བཀའ་དྲིན་ཆེ་ནོ་བཀའ་དྲིན་ཆེ་བའི་ནོ་འདི་མོ་གི་ད་རང་ལ་ངོ་མ་ཡིན་ན་ཆེ་དེ་ནི་བརྩོན་པས་ན་ད་ཆུ་བོ་གི་ད་སོ་ཅན་གྱི་ཚིག་ཚོ་རེད། ད་ཤ་ཚ་ཐམས་ཅད་ཀྱི་དེ་འདི་ནི་ལྷག་པར་དུ་ཞིག་ད་ཚོ་རིག་གནས་ཀྱི་བསམ་པ་ར་བརྩོན་ཤེས་ར་འདི་འགོ་ནས་ན་ཆུ་བོ་ལ་འདི་ལ་ད་གི་ཁུ་ཡོད་རེད། ད་ཁུ་ཡོད་ན་དེ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཡིན་ན་མ་ཁོ་ལ་རོ་མོ་གི་བསྟན་བཅོས་ལྟ་བུ་ཡིན་ན་འགོ་ནས་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཅེས་ཀྱི་ཡང་ན་དེ་ཕྱིན་ད་གི་དེ་འདི་གི་གསོ་བ་ར་འདི་གི་སྲོལ་རྒྱུན་གྱི་ཡོད་རེད། དེས་ན་ང་རང་ཉིད་ལ་མཚོན་ན་རང་གི་ཅིག་ཅིག་ཡིན་ན་རང་གི་ཅིག་དེ་རིང་ད་ཐོག་ཐོག་ཕྱིར་ན་ཞིག་ཐོག་མ་རེད་ཡིན་ན་རང་གི་གོ་སྐབས་འདི་གི་སྲིད་འཛིན་འདི་ཚོ་འདི་གི་ག་ན་ན་ཡིན་ན་ད་འགོ་ཁྲིད་ན་མ་རེད། སྲིད་འཛིན་འདི་ཁོ་ན་མ་རེད། ཚང་མ་ངོ་མ་བཀའ་དྲིན་ཅན་རེད། དེ་ད་རང་གི་ཅིག་ཡིན་ན་ཆོས་ཀུན་འབྱོར་གྱི་ཚད་དུ་ད་ཆོས་འབྱོར་གྱི་ཚད་དུ་ཡིན་ན་ད་འདི་མི་ཚང་མ་རེད། ཚང་མས་ད་ཚང་གི་ད་དུང་ཤ་སོང་འདི་ཡིན་ན་ད་ཞིག་གི་ཚུལ་དུ་བཀའ་ཆེན་ནང་བཞིན་དེ་དག་དེ་ཚིག་འདི་མི་ཞིག་ཡང་སོང་འདི་དག་དེ་དེ་ཐོག་ཡིན་ན་ད་ང་ཆུང་གི་འདི་ཚོ་ཡིན་ན་རྣམ་པ་ཐམས་ཅད་ཚང་མ་ཡིན་ན་ད་ཚོ་བོ་ཐོན་ནས་ཞིག་ནི་ད་རང་གི་རིག་གནས་ཆེ་ཆུང་གི་ཤིན་ཏུ་དགའ་ནས་དེ་ཚོ་འདི་ལ་ཐམས་ཅད་ཞིག་གི་ཚུལ་དུ་རང་གི་ཡོན་ཐུན་ཡོད་ནས་དེ་ཚོ་ཡིན་ན་རང་གི་མི་ཚེ་གི་ཁོང་ཡིན་ན་ད། འདི་ནི་ཤི་བ་ཡིན་ན་ཧུར་བརྩོན་ཡོད་ད་ནི་མི་ཐག་ཐག་དེ་ཡིན་ན་ལྷག་པར་དུ་ཡིན་ན་ད་འདི་ནང་ནས་རི་སི་གི་ལ་ཀ་ནས་ཤི་ཚར་ཡིན་ན་ད་ཤིན་ཏུ་ཆེ་བའི་ཚེ་ཕུང་པོ་བཟུང་ནས་ད་མོ་མི་ང་བ་མང་ཡོད། ད་དེ་ཡིན་ན་ད་ལྟ་ཁང་ཆེད་དུ་ཡིན་ན་ད་འདི་མོ་གི་གོ་སྐབས་འདི་ཡིན་ན་ད་འདི་ཤི་ཡོང་ནས་ཐོན་འདི་ཡིན་ན་ད་ཉམ་ཐག་པ་ཡིན་ན་མ་ཤི་བཀའ་དྲིན་ཅན་ཡིན་ལོ། འདི་ལ་འགྱུར་བ་རང་གི་སེམས་ནས་ཐུགས་ཆེན་ཞིག་འདི་དག་འགྱུར་བ་གི་དོན་དག་འགའ་ཞིག་འདི་འདི་ཚང་མ་ད་ཞིག་གི་རིན་ཐང་ཞིག་གི་ད་ཞིག་གི་འདི་རྗེས་སུ་ཡི་རང་ཡིན་ཁོ་ནི་ས་ད་མི་འདུག་རེད་འདུག་འདི་ཐོག་ནས་ན་ད་འདི་ནི་ད་ཡང་མ་རེད། ས་མ་རེད། ཐུགས་ཆེན་ཞིག་སོང་ནས་སོང་ཤེས་རེད་སོང་དེ་ཡིན། ད་དེ་ཡིན་ཙང་ན། ད་ངས་ད་དེ་རིང་ངས་བཤད་རྒྱུ། ད་བོད་ཀྱི་སྲོལ་རྒྱུན་རིག་གནས་དར་རྒྱས་ཀྱི་གནས་བབ་ར་གནད་དོན་འགའ་རེ་ལ་བརྩིས་ན་ད་ནང་ལ་ཁ་བྱང་ར་ཅིག་དེ་མོ་ཞིག་བཏགས་ཡོད། བཏགས་ཡོད་ད་ར་ད་འདི་ད་འདི་སོང་ཡིན་ན་ད་འདི་ཡིན་གྱི་ད་ཅིག་ཆི་ཟིག་འདི་སོང་ཡིན་ན་ཆེད་དོན་འགའ་རེ་ཅིག་དུས་ཡང་ནོར་ར་ད་རང་གི་ཡིན་ན་ད་འདི་སོང་ཅིག་ཆེད་དོན་མང་ཡིན་ན། མང་པོ་ཡང་ཧ་ཅང་ད་ལོ་རེ་ཕྱི་མ་དེ་ཁོ་ན་ཡང་ཡིན་ནང་ནས་ད་བཤད་ནི་མང་ཡིན་ནི་ར་ཡོད་ནི་རེད། འདི་ས་ཆག་ས་ནོར་ས་དེ་མོ་ར་ཡོད་ནི་ད་དེ་ཁོ་ན་ཚང་མ་ཡིན་ན་ད་ཅི་འདི་ཚོའི་གདན་འདྲེན་ལོ་ཆེ་ཁོ་ད་ཚང་མ་དེ་ད་ཅི་ཁྱི་སོང་ནོར་སོང་དུ་པོ་ལ་ཁ་ཡོད་པ་དེ་ཡིན་ན་ད་ཚང་མ་ཡང་ཁོ་ཡང་རེད་མི་འདུག་དེ་ཚང་མ་ན་རེད་པ་ཡིན། ཡིན་ན་ད་བོད་ཀྱི་སྲོལ་རྒྱུན་རོལ་དབྱངས་ཀྱི་འདི་མོ་འདི་དག་པོ་འདི་ཡིན་ན་ད་ཆི་ཟེར་ན་ར་ད་འུ་ཆོ་བོད་ཀྱི་སྲོལ་རྒྱུན་གྱི་ད་ཆི་ཟེར་ན་ར་རིག་གནས་ཀྱི་ཚུལ་དང་འདྲ་བ་ཟེར་ན་ར་ད་གི་ག་ནས་ན་ལོ་རྒྱུས་ཀྱི་དུས་ཡུན་འདི་ཡང་ཧ་ཅང་རིང་བོ་ཟེར། ད་དེ་ལ་ག་ནས་མང་བ་ཡང་པ་མི་འདྲ་དེ་ལྟར་བརྩིས་ཡོང་ཟེར། བོད་ཀྱི་སྲོལ་རྒྱུན་གྱི་རོལ་དབྱངས་སོང་ན་ད་གི་ག་ཡང་ཆི་ཟེར་ན་ར། ཁྱབ་ཡངས་པོ་ཆེ་རྒྱུ། ལོ་རྒྱུས་ཀྱི་དུས་ཡུན་ལ་ཧ་ཅང་རིང་གི་དེ་ཚོ་ད་ཁོའི་རིགས་དེ་བྱས་ན་རིགས་ཡང་མང་མང་། ཡིན་ན་ཚད་ཀྱི་ན་ད་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན། ལྷག་པར་དུ་ཁོ་བོད་ཀྱི་སྲོལ་རྒྱུན་གྱི་རོལ་དབྱངས་ཀྱི་ཐོག་ནས་ད་ཡིན་ན་ད་རང་གི་ཁྱད་ཆོས་ཐུན་མོང་མ་ཡིན་པའི་ཁྱད་ཆོས་རང་བཞིན་གྱི་ཐོག་ནས་ད་དེ་བྲིས་ཡོད། སྔོན་ཆད་དུ་དར་ཁྱབ་ཆེ་ཞིང་རྒྱལ་ཁབ་ཕྱི་ནང་ཀུན་ཏུ་ཤིན་ཏུ་དགའ་བསུ་ཐོབ་པའི་ངག་ཐོག་ར་ཡིག་ཐོག་ནས་མུ་མཐུད་དུ་དར་རྒྱས་དང་གོང་འཕེལ་འགྲོ་བཞིན་པའི་རིག་གནས་གལ་ཆེན་ཡིན་པའི་ཚུལ་དུ། ད་ཀྲུང་གོའི་སྲོལ་རྒྱུན་རིག་གནས་ཀྱི་གྲུབ་ཆ་གི་གཙོ་བོ་ལ་གྱུར་ཡོད་གི། དེ་ཐོག་ན་འཛམ་གླིང་གི་ན་ཡང་རིག་གནས་ཡོངས་རྫོགས་ཀྱི་ནང་ནས་ཡང་འོད་སྟོང་འབར་བའི་ནོར་བུ་ཞིག་ཏུ་གྱུར་ཡོད། དེ་ལྟར་ང་རང་གི་ལྟ་ཚུལ་ལྟར་གྱི་བོད་ཀྱི་སྲོལ་རྒྱུན་རོལ་དབྱངས་ཀྱི་ནང་ནས་ད་ཁུར་ལས་ཕྱིན་ན་ཚོ་འཛམ་གླིང་གི་རིག་གནས་ཀྱི་ཁུར་ལས་ནང་ནས་ཁ་ཤས་གལ་ཆེན་པོ་དང་། དེ་ཚོ་ད་ཚོ་རང་བཞིན་གྱི་སྲོལ་རྒྱུན་གྱི་རིག་གནས་ཀྱི་ནང་ནས་ཁ་ཤས་ཆེན་པོ་དང་། འདི་ཡིན་ན་བསྡུར་རེ་སོང་ན་ད་ཆི་ཟིག་ནས་ད་ཞིག་གི་འོད་སྟོང་འབར་བའི་ནོར་དང་ཟེར། དེ་ལྟར་ཚུལ་ལ་བལྟས་ན་ད་ཁུར་གི་རང་གི་ཐུན་མོང་མ་ཡིན་པའི་ཁུར་གི་ལོ་རྒྱུས་རིང་ལུགས། དེ་ཚོ་ད་ཁུར་གི་ཁྱད་ཆོས་ལྡན་ནོ། དེ་ཚོ་ད་རིགས་མང་ནོ། ད་ཕྱོགས་གང་ལ་ལྟ་ནས་བལྟས་སོང་ན་ད་ཚིག་འདི་ད་ཆོ་སྲོལ་རྒྱུན་གྱི་རོལ་དབྱངས་ཀྱི་ནང་ནས་ཡིན་ན་ད་ཚིག་ཤེས་པའི་ཆི་ཟིག་རྒྱ་ཆེན་པོ། ད་བ་ཀྱི་ན་འཛམ་གླིང་གི་རིག་གནས་ཀྱི་གོང་རྫོགས་ཀྱི་ནང་ནས་ར་ཟེར་ན་ད་འགྲོ་ཞིག་ཐོན་པ་ཡིན། ད་འདི་མོ་རེད་ཡང་ཞིག་ད་གཞན་པ་གཅིག་ར་ཡོད། ཨ་ཅོ་ཁོ་ལ་ཡིན་ན་འོ་གི་གླུ་ད་ཟེར། འོ་གླུ་འདི་མོ་འདི་ད་འཛམ་གླིང་ནས་གླུ་མང་བ་ལེའུ་ར་མོ་ད་འདི་ཡོད་གི་ན་མ་ན་ཟེར། བོད་ཀྱི་གླུ་འདི་མོ་ད་ཧ་ཅང་ཡོད། ད་དེའི་ལེན་ཕྱོགས་ནས་ཁོ་གི་སྐད་ངག་གི་ཆ་ཆེ། དེ་བས་ད་དེ་ལོ་ངོ་ད་ལོ་བཅུ་ཕྲག་གི་ཡར་སྔོན་དུ། ཤང་ཀང་། ཐའེ་ཝན། ད་དེ་ནས་ཕྱི་གི་ཆེད་མཁས་པ་མང་བ་ད་ཆེད་དུ་བོད་ཀྱི་ས་ཆ་ལ་གླུ་འདི་སོ་དུ་གི་ཡོང་ནས་མི་ཚེ་འདི་ན་ད་བོད་ཀྱི་གླུ་འདི་ཁོ་ཚོས་ན་ད་དེང་རབས་ཀྱི་རོལ་མོ་གི་རང་གི་རང་བཞིན་གྱི་སྐད་ཡིན། ད་ཕྱི་རྒྱལ་གྱི་ཕྱི་རྒྱལ་ལ་ལྷག་པར་དུ་ད་ནུབ་ཕྱོགས་ཀྱི་ཁྱེད་རང་ད་ཕ་རན་སི་ཀྱང་དེ་ནས་ད་ཤིན་ཏུ་དགའ་སོང་། དེ་ནུབ་ཕྱོགས་ཀྱི་ན་ད་ཁྱི་འདི་གི་གླུ་དེ་ད་ནི་རིན་ཐང་དུ་ཐོག་ནས་ད་ཤིན་ཏུ་ནས་ཤེས་ནས་ད་ཆེད་དུ་ད་ཕྱི་རྒྱལ་གྱི་ད་ད་ཉ་ཚེ་གི་ཚོ་འདི་ཚོ་འདི་གི་ད་འདུག་མ་ཐུབ། འདི་ལ་ད་ནི་ཞིག་གི་སུ་ལ་ད་ནི་ཐོན་གྱི་ད་ཀ་འཛམ་གླིང་གི་རིག་གནས་ནང་ད་ཁུར་གི་གོ་གནས་ཀྱི་ཆེད་དུ་སོང་། འདི་འདི་ཚང་མ་ད་ནི་ད་ཐོན་གྱི། ཡིན་ན་ཡང་དེ་རིང་ར་ དུས་རབས་ཀྱི་འཕོ་འགྱུར་ལ་སྤྱི་ཚོགས་ཀྱི་འཕེལ་རྒྱས་ཀྱི་དབང་གིས་བོད་ཀྱི་སྲོལ་རྒྱུན་གླུ་དབྱངས་ཀྱི་རིག་གནས་འདི་ཡང་མི་རིགས་གཞན་གྱི་རིག་གནས་དང་འདྲ་བར། རྒྱལ་ཁབ་དང་མི་རིགས་སོ་སོའི་བར་ལ་འགྲན་རྩོད་འགྲོ་འོང་སྟབས་བདེ་ཇེ་མང་དུ་འགྲོ་བར་བརྟེན་ནས། ད་གློག་ཆས་བར་དེང་རབས་ཀྱི་གླུ་གཞས་ལ་སོགས་པའི་རོལ་མོ་རིགས་གསར་བ་སྣ་ཚོགས་བྱུང་ནས། ད་ཕན་ཚུན་ལ་ཤན་ཤུགས་ཐེབས། ཤན་ཤུགས་ཐེབས་ནས་ཀྱི་ཆ་རྐྱེན་ན་ད་འགྱུར་ལྡོག་ལ་ཆེན་པོ་ཡོད། ད་འདི་དག་འདི་ན་ད་བོད་ཁོ་ན་མ་ཡིན་པར་འཛམ་གླིང་གི་སྤྱིར་གྱི་བར་གྱི་ན་ད་ཚོ་སྲོལ་རྒྱུན་རིག་གནས་ཀྱི་ཁོངས་ཀྱི་ནུས་པ་ཅུང་ཟད། དེ་ཅི་ལ་བརྟེན་ན་ད་མ་རྐང་གཙོ་བོ་སྡེ་ཁག་ལ་མི་དགོས་པ་དེ་ཕན་ཚུན་ད་ཚོ་འགྲན་རྒྱུ་ལས་ཁུངས་དེ་ཞིག་ཇེ་མང་སོང་། འདི་གི་གོ་སྐབས་མང་ཞིག་ཡིན་ན་ད་རིག་གནས་ཀྱི་ཁོངས་ནས་གཅིག་ཞིག་ལ་ཕན་ཚུན་ཤན་ཤུགས་ཐེབས་ཡོད། ཤན་ཤུགས་ཐེབས་ནོ་ད་འགྱུར་ལྡོག་སོང་། ད་འདི་ཁོ་དེ་ཆོས་ཉིད། ད་ཁོ་ལས་ན་ཆུ་བོད་ལྟ་བུ་ཚོ་ཡིན་ན་དང་མ་ཡིན་ན་ད་ཆུ་བོད་ཀྱི་ས་ཁམས་འདི་ཡིན་ན་ས་ཆ་ལུང་བ་ཡིན་མི་གཅིག་པ། དེ་ཡིན་ན་དེ་གཅིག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 ་ཤན་ཤུགས་ཐེབས་ད་རེད་མི་ཤ་རེད། དེ་རིམ་བཞིན་ནི་ད་རྒྱ་བོད་མ་ཤོད་རྒྱ་ནག་མ་ཤོད། ད་འདི་རུ་འདི་ཡིན་ན་ད་འགྲོ་འོང་གི་ཞོར་ལས་ཡིན་ན་ད་ཡང་རིག་གནས་ཕན་ཚུན་ཤན་ཤུགས་ཐེབས་ནས་ད་ད་བར་གྱི་ཆུ་བོད་ཀྱི་ད་སོང་ན་རིག་གནས་འདི་རུ་ཡིན་ན་ད་ཁྱོད་འདི་ཚོ་དེ་ད་ཚང་མ་ཁྱེད་ཟེར། ད་ད་ལྟ་ཡིན་ན་ཡང་ཅིག་དཔེ་དེ་བཞིན་དུ་ཡིན་ན་ད་ད་རུང་མུ་མཐུད་དུ་ཡིན་ན་ད་རིག་གནས་ཀྱི་ཁོངས་ནས་ཕན་ཚུན་ཤན་ཤུགས་ཀྱི་ཁོངས་ནས་ཐབས་ཀྱིས་འགྱུར་ལྡོག་སོང་འདུག་གི་ཁོངས་ནས་ཁྱེད་ཉིད་ཟེར་ཡོང་། དེ་ཡིན་ན་ད་ཁོ་བོད་ལྟ་བུ་ཞིག་ཡིན་ན་ད་ལྷག་པར་དུ་ད་ཤེས་ཡོད་ད་གསལ་བོ་རེད། དེ་མིན་ད་ད་རུང་འདི་ན་འདི་སོང་ཡིན་ན་ད་ཤེས་ཡོད། གནད་དོན་ཡིན་ན་ད་ཤེས་ཡོད་ཤེས་ཁྱབ་ཆེན་ཡོད་པ་རེད། དེ་མིན་སོང་གི་ད་ཡིན་ན། སྲོལ་རྒྱུན་གྱི་ད་སོང་ན་རོལ་དབྱངས་ཀྱི་ཐོག་ནས་ད་དེང་རབས་ཀྱི་རིག་གནས་རང་ཉིད་ཀྱི་ཤན་ཤུགས་ཐེབས་ཡིན་ན་ད་ཁི་ག་སོང་ན་ཡིན་ན་ཁུལ་གྱི་ས་ཆ་ནང་གོ་གནས་ནང་ཅི་འཕྲང་ཡོད། ཉི་མ་ཡིན་ན་ཅི་འཕྲང་ཡོད། དེ་ཐོག་ད་ཁ་ཁུར་ནི་ཡིན་ན་ད་སོང་ད་རྒྱུན་འདྲ་མོ་ཆེ་ཡོད། ད་མེ་ལོ་མེ་ལོ་ཟིན་ཡོད། ད་འདི་མོ་ཞིག་ཡིན་ན་ཆེ་ཆེ་ར་ཡོད་ཁུལ། དེ་དང་ན་ད་ཡིན་ན་ད་རིག་གནས་གསར་བ་འདི་ཚོ་འདི་གི་ཡིན་ན་ད་ཤན་ཤུགས་འོག་ནས་ད་ཡིན་ན་ཨ་ཅོ་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ལ་ཡང་འགྱུར་ལྡོག་ཆེན་པོ་རང་ཉིད་ཀྱི་ཐོག་གི་ད་ཡིན་ན་ད་རུང་སྲོལ་རྒྱུན་གྱི་རིག་གནས་མང་ཤོས་ནི་ད་ཉམས་རྒུད་ལ་སོང་ནས་རྒྱུན་ཆད་ད་རྒྱུན་ཆད་ལ་ནི་མང་གི་རེད། ད་དེ་ཡང་རྒྱ་མི་ཡིན་ན་ད་ཅིག་ནས་རྒྱ་འདི་ད་མཉམ་འབྲེལ་ལྷན་ཚོགས་རྒྱལ་ཁབ་སོ་སོ་གི་ཡིན་ན་ད་ད་དུ་གཞུང་གི་ཤུལ་བཞག་རིག་གནས་འདི་སྲུང་སྐྱོབ་ཀྱི་བྱེད་ཐབས་སྣ་ཚོགས་སྤྱད་ནས་ཕུལ་བྱུང་གི་རིག་གནས་སྲོལ་རྒྱུན་རིག་གནས་སྲོལ་རྒྱུན་རིག་གནས་འདི་ཚོ་འདི་ད་ཡུན་རིང་གནས་རྒྱུ་གི་འདི་མོ་གི་རེ་བ་འདི་ད་ཡིན་ན་ད་འཛམ་གླིང་ཡོངས་ནས་འདི་བྱུང་ཡོད། བྱུང་བ་ནི་ཤེས་ཀྱི་ད་ཡིན་ན་ད་འདི་ལ་གང་ཡིན་ན་བྱེད་ཐབས་ད་ད་རེས་ཀྱི་འདི་ཤུལ་བཞག་རིག་གནས་འདི་ཚོ་འདི་རྒྱལ་སྤྱིའི་རང་བཞིན་གྱི་ད་འདི་བྱེད་ཐབས་མང་བ་ཞིག་འདི་ལ་གང་ཡིན་ན་ཐོན། དེ་ཡིན་ན་ད་དཔེར་ན་ང་ཚོ་རང་རྒྱལ་ཀྲུང་གོ་ལྟ་བུ་ཡིན་ན་ཡང་ཡིན་ན་ད་ཅིག་མི་རིགས་སྲོལ་རྒྱུན་རིག་གནས་སྲུང་སྐྱོབ་ཀྱི་ལ་ཡིན་ན་ད་སྟོབས་ཤུགས་ཡོད་པའི་སྟེང་ནས་ད་ལོ་འདི་ཚོ་ཡིན་ན་ཚང་མ་གི་ད་རིག་རྒྱུ་ཡོད། ད་ཡིན་ན་ད་ཅིག་ཡིན་ན་ས་གནས་སོ་སོ་ནས་ད་རིག་གནས་ལྷག་པར་དུ་སྲོལ་རྒྱུན་གྱི་རིག་གནས་མང་ཤོས་ད་གཞུང་གི་ཤུལ་བཞག་རིག་གནས་འདི་ཚོ་འདི་བྱས་ལ་ཞིག་ད་སྲུང་སྐྱོབ་ད་ཨ་ཆུ་དེ་བརྟན་པོ་ཨ་ཆུ་འདི་ས་ཆ་འདི་ཚང་ན་ད་ཤུལ་བཞག་རིག་གནས་ནང་སོང་ནས་ཡོད་པའི་གྲངས་ཀ་མང་བ་ཞིག་རྨ་ཆུ་ལྟ་བུ་ཚོ་ཡིན་ན་རྨ་ཆུ་སྐོར་ནས་རྒྱལ་ཁབ་རིམ་པ་གི་བརྒྱད་བདུན་ནས་བརྒྱད་གཏོང་དགོས་སོང་། ད་ལོ་ར་ད་ལོ་ན་ནིང་ན་ནིང་ར་ཞིག་དེ་ནང་ན་ནང་ད་དེ་ཚང་མ་བལྟས་ན་ཡིན་ན་ད་འདི་ནི་རྒྱལ་ཁབ་ཀྱི་ར་ལ་ད་ཅིག་ལ་ཁུལ་ཆུ་གཏོང་དགོས་སོང་། གཉིས་ནས་ཡིན་ན་རང་གི་ས་གནས་ཀྱི་ཡིན་ན་ཡང་ཁོང་གི་རིག་གནས་ཁོང་གི་ད་ཅིག་ཡིན་ན་ཅིག་གི་སྲུང་སྐྱོབ་བྱེད་དགོས་འདུག་མ། དེ་ཚོ་ད་ཁུལ་གྱི་ཆེ་བ་ན་གནས་བབ་དེ་ཞིག་གི་ད་ཅིག་ཚབས་ཆེན་ལ་སོང་ཡོད། འདི་ཚོ་ཁོང་གི་ཚང་མ་གི་གོ་སོང་ལ་སོང་སོང་རྟགས་ཡིན། དེ་ན་ས་ཆ་ཁ་ཤས་ནས་ད་རུང་དེ་ཚོ་འདི་ཞིག་དགོས་མེད། ད་ཅིག་འདི་གཟུགས་བརྙན་ཤུལ་བཞག་རིག་གནས་དེ་ང་སོང་ན། དེ་གི་ཚིག་གི་རིན་ཐང་ར་དེ་གི་ནུས་པ་ར་བདག་འདི་ལ་ད་ནི་ང་ལྟ་བུ་ཡིན་ན་ད་མ་ཤེས་ཟེར་ན་འདི་ལ་ད་ནི་ལྟ་བུ་ཆི་ཟིག་འདི་ཡར་འདི་ནང་ཤེས་རྒྱུ་ཡར་ཤེས་རྒྱུ་ཡིན་ན་འདི་ལ་འདི་ལ་ད་ནི་ཅི་ནི་སྐུ་མེད་ནི་ས་བ་ལ་ས་མེད་ན་ཅི་མ་ནི་སེམས་སྐུ་མེད་ནི་ད་ནི་མི་དང་མང་ཤོས། ད་དེ་ཚོ་ལྟ་བུ་ལ་མཚོན་ན་ད་ཆ་ཚང་མ་ཡོད་ལུགས་ཚང་མ་ཨ་ཅོ་ཡིན་མིན་ཡིན་ལུགས་ཤེས་ཚང་མ་ཁ་ཁ་ཞིག་སོང་ན་ངོ་མ་ཞིག་གི་ད་ཆ་ཞིག་རེད། ཅི་ལོ་མི་ཞིག་རང་ད་ཞིག་གི་བྱ་བ་ཞིག་བྱུང་། ཡིན་ད་ད་འདི་ཤུལ་གཟུགས་འདི་ཤུལ་བཞག་འདི་གི་རིག་གནས་ཀྱི་ཤུལ་བཞག་འདི་གི་ནང་འཇུག་ར་ད་ཞིག་ཟབ་མོ་ཡིན་པ་རེད། ད་འདི་གཅིག་ཁུ་གི་འདི་ཁུ་ག་རིན་ཐང་། ཁུ་ག་ད་འདི་འདི་ན་འདི་ཆི་ཟིག་ར་ད་དེ་ཅང་ཀ་ར་ཉུང་ངུ་དེ་དང་ན་འདི་ན་འདི་ལོ་ཤིག་དཀའ་ནི་དེ་དང་ན་ད་དུ་འདི་ད་ལོ་ཚང་ན་ཀན་སུའུ་གི་བརྒྱ་ཆ་གི་བརྒྱ་ཆ་30་ཙམ་ར་དེ་དེ་དང་ན་ཤིག་གི་ད་ཁུ་ཁུ་ག་ཚང་ན་ཤིག་གི་ད་གྲུབ་འབྲས་ཆེན་པོ་ཟིག་ད་དེ་ཚོ་དེ་གི་ནུས་པ་ཆེན་པོ་ཐོན་ནས་དེ་སོང་ཡིན་ན་ད་དེ་ཕྱི་ནང་ལ་དཔེ་ཆ་རེ་རེ་ནས་སོང་ཡིན་ཁུ་ཉན་གི་དེ་ཡིན་ཟིན་ན་དེ་ག་ད་འདི་ཞིག་གི་ད་ཁུ་གཞན་ཅན་ཡིན་ན་འདི་ད་ག་ནི་ད་ཤེས་གི་ད་འདི་ནུས་པ་ཆེན་པོ་ཐོན་འདུག་དེ་ཡིན་ན་ད་ཆ་ལོ་ལོ་ཤ་ཡིན་ན་ཆོ་སྐད་ཡིན་ན་ཞིག་གི་ཤེས་གི་དང་མ་དུ་ཐོན་ན། ད་ཨ་ཅོ་དམངས་གླུ་ལྟ་བུ། ད་མི་འཇོག་གི་ད་ཧ་ལས་དང་དམངས་གླུ་ལྟ་བུ་འདི་ཆེན་པོ་ཡིན་ན་ད་ཕལ་ཆེར་མཉམ་དུ་ད་ཆེན་ཆེན་པོ་ཡིན། ད་དེ་ནི་ཚང་མ་གི་འདི་མཐོང་ཆེན་ཟིག་ཤེས་གཟུགས་འདི་ཤུལ་བཞག་རིག་གནས་ཀྱི་ནང་ཞིག་ཅི་དེ་ཚོ་ད་ས་གནས་ནས་ཡང་དེ་ཚོ་འདི་ཁ་ཁ་ཚིག་འོང་འདྲ་མི་མང་ཚང་མ་གི་ད་འདི་ག་རིན་ཐང་འདྲ་མོ་ཤེས་ཡིན། དེ་བཞག་གི་ན་དཔེ་རེད། དེ་གི་ད་ན་ད་འདི་ལ་ཕྱི་ལ་ཁོས་ད་ཁ་འདི་བྱ་དགོས། ད་ང་ཚོ་བརྙན་འཕྲིན་དུ་ཐོན་ན་བརྙན་འཕྲིན་དེ་ད་ཅིག་ཡར་རྒྱས་དང་ལས་ཀ་སོང་དེ་ན་ད་ཅིག་ཡར་རྒྱས་ལས་ཀ་སོང་དེ་ན་ད་དེ་གི་སྤྱི་ཚོགས་སྟེང་གི་ནུས་པ་སོང་དེ་ཡོད་ད་ཞིག་གི་རྒྱ་ཆེ་གི་དེ་ཐོན་ཏེ་ད་ཡར་རྒྱས་དང་རུང་ནས་ཡར་རྒྱས་ཐོན་ན་ད་གཏོང་གི་ནུས་པ་སོང་མ་བཞག་མ་ཁ་ད་རིམ་པ་འདི་བལྟས་སོང་ན་ད་རིམ་རིམ་བཞིན་ད་ཅིག་ད་དེ་ཁྱེད་རང་གི་ཅིག་ཆུ་ཚད་ཇེ་མཐོ་ཡིན། དེ་ཚོ་ད་འདི་དར་ཚད་རྒྱ་ཆེ་ཞིག་ཡིན། དེ་ཚོ་རྗེས་མའི་རྗེས་མ་གི་དེ་རྒྱུན་རྒྱུན་ཡང་སྲུང་དགོས། དེ་ཚང་མ་ལ་ཡང་ནུས་པ་ཐོན་དགོས་དེ་ཞིག་ཐོན་ཐུབ། དེ་མི་ཆོག་གི་ད་ནི་ད་ལྟ་སུ་སུ་ཆོག་ཡིན། ཁྱེད་རང་ཚང་མ་ད་ཤེས་ཡིན་པ་སྲོལ་རྒྱུན་གྱི་རིག་གནས་སྲུང་སྐྱོབ་ར་དེ་རྒྱུན་འཛིན་དར་སྤེལ་གྱི་ལ་ཁ་ནི་ད་ནུས་པ་ཆེན་པོ་ཐོན་དགོས་ད། ཁོ་ནུ་འདི་ནི་ད་ཡར་རྒྱས་དེ། དེ་ནི་ཞོག་ནི་ན་ད་ལྟ་བར་ད་ལོ་འདི་ཚོ་ལ་བལྟས་སོང་ན་ཅིག་ད་ཕྱི་གི་རྣམ་པ་ག་ས་ནས་བལྟས་སོང་ན་ཅིག་ད་ད་ད་བར་བར་དེ་ཚོ་ད་ནི་ན་སུ་ནི་ད་ཅིག་བཅོམ་ལྡན་འདས་མོ་ར་ཅིག་ཨ་མ་ནི་ཡོང་གི་འདི་མོ་གི་བཀའ་བཟང་གི་བཀའ་བ་བཟང་གི་འདི་མོ་གི་དེ་ལ་མཚོན་པ་གང་ལ་ཞིག་འདི་མོ་གི་ང་ཡོད། ད་གི་ར་ལ་ཡང་ཁུ་གི་ཚིག་མ་ལ་ད་ཁུ་སྲོལ་རྒྱུན་རོལ་དབྱངས་ཀྱི་ཚིག་གི་དར་རྒྱས་ལ་འདི་ཚོ་འདི་ཡ་དེ་སོང་ན། ད་རུང་ཡིན་ན་ད་ངེས་པར་དུ་དོ་སྣང་བྱེད་དགོས་པའི་གནད་དོན་འགའ་རེ་ཡང་ཡོད་གི། འདི་སོང་ཡིན་ན་ད་ང་རང་ག་ཐོན་ན་ནི། འདི་སོང་གི་ཨ་ནི་ཁོ་རང་གི་ཡིན་ན་ད་རུང་གི་ཁོ་སོང་ཡིན་ན་ཁོ་སོང་གི་ཁོ་རང་གི་ཤི་ནི་ཡིན་ན་ད་ལྟ་བུ་མི་མང་ས་ཉམས་མི་ཐུབ་ས། འདི་མོ་ཡང་ད་ཡོད་ད། ད་དེ་བཏང་ན། སྤྱིར་ཡིན་ན་ད། ཐོག་མར་ཡིན་ན་ད་ཁྱོད་འོག་གི་སྲོལ་རྒྱུན་རོལ་དབྱངས་འདི་ངོ་བོ་འདི་ཚོ་ནི་ད་ཚང་མ་གི་ས་བོ་ཞིག་ཤེས། ད་སྲོལ་རྒྱུན་རོལ་དབྱངས་བཏང་ན་ད་ཤུགས་གཏོང་གི་འདུག་བ། དེ་དང་ད་ད་ངས་འདི་གསུངས་ད་ཡང་ད་འདི་ཞིག་ཤུགས་ཤུགས་ཀྱི་ནང་རེད། དེ་དང་ང་རང་གི་ལྟ་ཚུལ་ཡིན་ན་ད་སྲོལ་རྒྱུན་རོལ་དབྱངས་ཀྱི་ངོ་བོ་ཁོ་ནི་ཡིན་ན་ད་ད་དེ་འདི་མོ་ཟིག་ཤེས་གོ་བ་ཡིན་ན་འདི་ཁ་འདི་མོ་ཟིག་ད་ཁོ་ཡང་ཡིན་ན་བོད་ཀྱི་སྲོལ་རྒྱུན་རོལ་དབྱངས་ནི་རང་རེའི་མེས་པོ་རྣམས་ཀྱིས་ཡུན་རིང་གི་ལོ་རྒྱུས་བརྒྱུད་རིམ་གྱི་ཐོག་ནས་ཡིན་ན་ད་ཡང་ཡང་ཉམས་ལེན་དང་གསར་གཏོད་བརྒྱུད་ནས། ད་སྤྱི་ཚོགས་ཀྱི་འཚོ་བ་དངོས་ལས་ཟག་བཅད་བརྡར་གསུམ་གྱི་ལས་དབང་ཡང་ཡང་བྱུང་བའི་རང་གི་འདྲེས་སྦྱོར་གྱི་ལྟ་བ་ཞིག་གི་རིག་གནས་ཀྱི་ཚུལ་ཞིག་ད་ཁྱོད་མེས་པོ་རྣམས་ཀྱི་ལོ་རྒྱུས་ཀྱི་བརྒྱུད་རིམ་གྱི་ཐོག་ནས་ད་ཚིག་མ་ར་རིམ་བཞིན་ཁུ་ག་ནས་ད་ཉམས་ལེན་ལ་གསར་གཏོད་བྱེད་དེ་ཡང་ད་ཁུ་གི་འཚོ་བ་དངོས་ཀྱི་ནང་ནས་ད་ཁུ་ཟག་བཅད་བརྡར་གསུམ་གྱི་ད་ཁུ་ཚིག་མ་ར་བརྡར་གསུམ་ད་ཡིན་ཡིན་ད་ཁུ་གི་འདྲེས་སྦྱོར་ལ་ལྟ་བ་གང་གི་ཐོག་ནས་ད་མཆོག་ཏུ་གྱུར་བ་ཡིན་ནོ་དེ་འདྲའི་གདམས་ངག་ཐོག་ནས་ད་རིམ་ནས་རིམ་བཞིན་ད་མ་ར་བརྒྱུད་ཡོང་། ད་འདི་མོ་གི་ཞིག་ན། དེ་ལོ་ཅང་གི་ད་གི་རིན་ཐང་ཐོག་ནས་ད་ཁོང་གི་ད་ཞིག་སྲོལ་རྒྱུན་རིག་གནས། སྲོལ་རྒྱུན་རིག་གནས་ཀྱི་རིན་ཐང་མང་ང་ཁོང་ན་ཁོ་ན་ཅི་ན་གླུ་དབྱངས་གཅིག་ལྟ་བུ་ཞིག་ན་གླུ་དབྱངས་གཅིག་ན་ར་ད་གླུ་དབྱངས་གཅིག་ཐོག་དེ་ལོ་རྒྱུས་རང་ན། ད་ཁུ་གི་ལོ་རྒྱུས་ཀྱི་ཐོག་གི་ད་ཤུགས་ཀྱིས་མང་ད་དེ་ལ་ཀ་ནི་ད་མཚོན། དེ་མི་སྐྱོ་གི་ད་ཁུ་ད་བ་གི་མང་ཚོགས་ཀྱི་ལ་ཀ་ནི་ཞིག་ད་ཆི་མི་ད་འགྱུར་རྡོ་ད་ར། ད་འགྱུར་རྡོ་གསོན་པོ་དེ་རེད། ད་ལོ་རྒྱུས་ལ་ཀ་ནི། གླུ་དབྱངས་དེ་ཐོན་ན་གླུ་དབྱངས་དེ་ལ་ཀ་ནི་ཐོན་ན་ད་ཁུ་ཨ་ཁུ་སྐྱེ་རུ་མང་། ད་རུ་མི་ཤེས་ད་རེ་སོང་ན། སྐྱེ་རུ་ནོ་མང་གི་ཚིག་གི་ནང་ནས། ཚིག་གི་ནང་ནས་ད། ཕལ་ཆེར་ད་བཙན་པོ། བཙན་པོ་སྐད། དེ་གི་བར་དེ་ཤ་ཟ་ར་དེ་དོན་ཚང་གི་དུ་མོ། དེ་ལ་ཡང་ད་སྐྱེ་རུ་དེ་མང་ཚོགས་ནི། ད་གཞི་རྩ་གི་སྐད་སྐོར་འདི་ཤོག་འདི་ཞིབ་འཇུག་ཡིན་གཏན་ནས་བསམ་བློ་གཏོང་ན་ད་འདི་མིན་ན་ད་ལོ་རྒྱུས་ཕལ་ཆེར་བཙན་པོ་གླང་དར་མ་ད་དུ་མོ་དེ་གི་སྐབས་ཀྱི་བོད་ཀྱི་སྤྱི་ཚོགས་ཀྱི་ད་ཅི་མིན་ར་ཁོའི་དཔལ་འབྱོར་འདི་དུ་མོ་འདི་ད་ཚིག་གི་ནང་དུ་མཚོན་གི་འདུག་དུ་མོ་སྲིད་མང་ཡོད། ད་ཆུ་སྔོན་གྱི་ཨ་མདོ་ས་ཆ། ཨ་ལོང་ས་ཆ། ལྕང་མདའ་ས་ཆ། འདི་ནི་ད་མི་ཚོ་ནི་སྐད་རིགས་ཁ་རེ་ཁ་རེ་མང་ད་དུ་མང་ཡོད། ད་དེ་ཚོ་ན་ད་དེ་ལ་ད་ནི་ད་ནི་ན་རིན་ཐང་གི་སྐོར་ད་དེ། ད་སྐད་རིགས་ཀྱི་སྐོར་ནི་གཅིག་ན་སྐད་རིགས་ཀྱི་སྐོར་ནི་ཡང་ད་དེ་ལ་ལོ་རྒྱུས་རང་བཞིན་ཆེན་པོ་དེ་ཆགས། བཙན་པོའི་སྐད་མིན་ཅི་གི་སྐད་རིགས་ཡོད་ལུགས་ད་ཁོ་ཐག་དེ་ཕ་ད་ནི་ན་ཁུ་གི་ནང་ནས་ན་དེ་ད་སོགས་ཀྱི་ཆོས་ལུགས་ལྟ་བ་ལ་སོགས། སྤྱི་ཚོགས་ཀྱི་འགལ་ཟླ་དོན་རྐྱེན་ཆེན་པོ་དེ་ཚང་མ་ད་ཚིག་ནས་ཚང་། དེ་མི་ཚོ་འདི་ད་འདི་ཤེས་ཀྱི་ད་རིན་ཐང་ཆེན་པོ། འདི་དག་འདི་ཡིན་ན་ད་གཞན་པ་ལ་རེད་པ་ཚོ་ད་མང་ཚོགས་ཀྱི་གཞི་ཆུང་ཆུང་འདི་ཀིར་ཆུང་ཆུང་འདི་མོ་འདི་མོ་འདི་མོ་ཚང་གི་ནི་མང་གི་ཟེར། དེ་མི་ཚོ་ད་ཨ་ཕྱི་འདི་དག་འདི་ཆུང་ཆུང་ཡིན། ད་ཁུ་གི་ལོ་རྒྱུས་འདི་སྟེང་ནས་ཁུ་གི་ཨ་ཚོ་ཨ་ནི་ཡང་ནས་ཟིན་ཡོང་ནས་གི་ད་ཁུ་གི་གཏམ་རྒྱུད་ཡིན་ན་ལས་དབང་ཐང་ཐང་ཡིན་ན། འདི་དག་འདི་ཡིན་ན་ད་ཁུ་ག་ཡིན་ན་ད་མུ་མཐུད་དུ་ཁུ་ག་ན་དཔེ་ནི་རིན་ཐང་འདི་ད་ཅིག་ཡིན་པ་ཚོ། ད་དེའི་སྟེང་ན་ཡིན་ན་ད། ཨ་ཆུ་སྲོལ་རྒྱུན་གྱི་དམངས་ཁྲོད་ཀྱི་སྲོལ་རྒྱུན་གྱི་རོལ་དབྱངས་འདི་ཐམས་ཅད་ལ་ཡང་དེའི་སྟེང་རང་བཞིན་གྱི་ཡིན་ན་ད་རིན་ཐང་འདི་ད་ཡོད་འདི་དག་ནི་ད་ཤེས་དགོས། ད་དེའི་སྟེང་ན་ཡིན་ན་ད་ཁི་ག་ང་རང་གི་བསམ་ཚུལ་ཡིན་ན་ད་འདི་ཁི་ག་སྲོལ་རྒྱུན་གྱི་རོལ་དབྱངས་འདི་ད་ལོ་རྒྱུས་ཀྱི་ཕྱོགས་ནས་ཡིན་ར། ལོ་རྒྱུས་ཀྱི་ཕྱོགས་ནས་ཡིན་ན་ད་ཁི་ག་འདི་མོ་ཟིག་ཤེས་ཁ་ད་ཡིན་ན་ཟེར་ནས་ཁ་འདི་ཆུང་ངུ་ཆུང་ངུ་ཟིག་ཡིན་ན་ད་དོན་ད་ལྟ་གནའ་བོའི་དུས་ཀྱི་རོལ་གནའ་བོའི་དུས་ཀྱི་རོལ་དབྱངས་ཡིན་ན་ད་མ་ཁ་གཙོ་བོ་ཕལ་ཆེར་ད་ཨ་ཆུ་ནང་ཆོས་ཟེར་གོ་རྒྱུ་བོད་ལ་མ་ཐུག་གོང་སྔོན་གྱི་ཞང་ཞུང་གི་རིག་གནས་ཀྱི་ཁྱད་ཆོས་གཙོ་བོར་བརྩིས་ནས་བོད་ཀྱི་སྲོལ་རྒྱུན་རེད། འདི་དག་འདི་ཚང་མ་ལ་ཅིག་བྱེད། འདི་དག་འདི་ད་ཚོ་ཆོས་སྲིད་ཟུང་འབྲེལ་བྱེད་པའི་མི་རིགས་པའི་རིག་གནས་ཀྱི་ཁྱད་ཆོས་གཙོ་བོར་བརྩིས་ནས་བོད་ཀྱི་སྲོལ་རྒྱུན་རེད།